ལོ་རྒྱུས་དྲུག་པ་ལེའུ་བདུན་པ། ལྷན་རྒྱས་རྣམ་པ། ད་ལྟ་ང་ཚོ་ཡ་ཀོབ་ཀྱིས་ར་ཧེལ་དང་ལི་ཡ་ཆེད་དུ་གཡོག་པོ་བྱས་པའི་སྐོར་ལྟ་གི་ཡིན། ཡ་ཀོབ་མུ་མཐུད་ནས་ཤར་ཕྱོགས་སུ་འགྲོ་བ་དང་། གློ་བུར་དུ་ཞིང་ཁམས་ཤིག་གི་ཆེད་དུ་ཕྲེང་བ་ཡོད་ས་ཞིག་ལ་ལུག་ཁྱུ་གསུམ་ཡི་མཐའ་སྐོར་བྱས་པ་དེ་ལ་སླེབས་པ་དང་། ལུག་རྣམས་ཕྲེང་བ་ལ་ཆུ་འཐུང་ཡོང་གི་ཡོད་པ་དང་། ཕྲེང་བ་དེ་རྡོ་ཞིག་གི་ཁ་བཀབ་ཡོད་པ་རེད། ཡ་ཀོབ་ཀྱིས་ལུག་རྫི་རྣམས་ལ། གྲོགས་པོ་ཚོ་ཁྱེད་ཚོ་ག་བ་ནས་ཡོང་ཡིན་ཞེས་དྲིས་པ་དང་། ལུག་རྫི་རྣམས་ཀྱིས་ང་ཚོ་ཡུལ་ཧ་རན་ནས་ཡོང་བ་ཡིན་ཞེས་ཞུས་སོ། དེ་ནས་ཡ་ཀོབ་ཡི་ཨ་ཞང་ལ་བན་ཡི་བུ་མོ་ར་ཧེལ་གྱིས་ལུག་ཁྱུ་ཁྲིད་ནས་ཕྲེང་བ་རྩ་ལ་ལུག་རྣམས་ལ་ཆུ་སྤྲད་དུ་ཡོང་བ་རེད། སྐབས་དེ་དུས་ཡ་ཀོབ་ཡིས་མོ་མཐོང་བ་དང་། ཁོང་ཕྲེང་བ་རྩ་བརྒྱུད་ནས་ཕྲེང་བ་ཁ་ཡི་རྡོ་དེ་འཐེན་ཏེ་ལུག་ཁྱུ་རྣམས་ལ་ཆུ་སྤྲད་པ་རེད། དེ་ནས་ཡ་ཀོབ་ཀྱིས་མོ་ལ། ང་ནི་ཁྱེད་ཀྱི་ཨ་ཕ་ཡི་སྲིང་མོ་རེ་བེ་ཀ་ཡི་བུ་ཡིན་ཞེས་ལབ་པ་དང་། མོ་བརྒྱུགས་ནས་རང་གི་ཨ་ཕ་ལ་ལབ་པ་རེད། ལ་བན་གྱིས་ཡ་ཀོབ་ལ། ཁྱེད་རང་ནི་ང་ཡི་དངོས་གནས་ཤ་ཁྲག་དེ་ཡིན་ཞེས་ཟེར་བ་དང་། ཡ་ཀོབ་ཁོང་དང་མཉམ་དུ་ཟླ་བ་གཅིག་ཙམ་གནས་པ་རེད། དེ་ནས་ལ་བན་གྱིས་ཡ་ཀོབ་ལ། ཁྱེད་ནི་ང་ཡི་སྤུན་ཀྱག་ཡིན་ན་ཡང་། གླ་ཆ་མེད་པར་ལས་ཀ་བྱེད་བཅུག་གི་མེད། ཁྱེད་ལ་གླ་ཆ་ག་ཚོད་དགོས་ང་ལ་ལབ་དང་ཞེས་སྨྲས་པ་རེད། ལ་བན་ལ་བུ་མོ་གཉིས་ཡོད་པ་དང་། ཆེ་བ་མིང་ལ་ལི་ཧ་དང་། ཆུང་བ་མིང་ལ་ར་ཧེལ་རེད། ཡ་ཀོབ་ཀྱིས་ར་ཧེལ་ལ་སེམས་པ་ཤོར་གྱི་ཡོད་པ་དང་། ཁོང་གིས་ལ་བན་ལ། གལ་སྲིད་ཁྱེད་ཀྱིས་ང་ར་ཧེལ་དང་མཉམ་དུ་ཆང་ས་རྒྱག་ཏུ་བཅུག་གི་ཡོད་པ་ཡིན་ན། ངས་ཁྱེད་ཀྱི་ཆེད་དུ་ལོ་བདུན་ལས་ཀ་བྱེད་ཀྱི་ཡིན་ཞེས་ཞུས་པ་རེད། ཡ་ཀོབ་ཀྱིས་ར་ཧེལ་ཆེད་དུ་ལོ་བདུན་གཡོག་པོ་བྱས་པ་དང་། ཁོང་གིས་ལོ་བདུན་དེ་ནི་དུས་ཚོད་ཐུང་ཐུང་ཞིག་ཚོར་བ་རེད། གང་ལ་ཟེར་ན་ཁོང་གིས་མོ་ལ་དགའ་གི་ཡོད་པ་རེད། དེ་ནས་ཡ་ཀོབ་ཀྱིས་ལ་བན་ལ། ད་ལོ་བདུན་ཚར་སོང་། ཁྱེད་ཀྱི་བུ་མོ་ང་ལ་ཆང་ས་རྒྱག་པ་གནང་རོགས་གནང་ཞེས་ཞུས་པ་རེད། ལ་བན་གྱིས་ཆང་ས་ཡི་ཉིན་མོ་ལ་མགྲོན་པོ་མང་པོ་སྐད་བཏང་བ་རེད། དེའི་མཚན་མོ་ལ་བན་གྱིས་ར་ཧེལ་གྱི་ཚབ་ཏུ་ལི་ཡ་ཡ་ཀོབ་ལ་སྤྲད་པ་དང་། ཡ་ཀོབ་ཡིས་དེ་ལི་ཡ་ཡིན་པ་ཧ་མ་གོ་བར་མོ་དང་མཉམ་དུ་གནས་པ་རེད། ཕྱི་ཉིན་ཞོགས་ཀས་ནམ་ལངས་པ་དང་། ལི་ཡ་ཡ་ཀོབ་དང་མཉམ་དུ་ཡོད་པ་ཡ་ཀོབ་ཡིས་མཐོང་མ་ཐག་ཏུ་ཁོང་ཧང་སངས་ནས་ལ་བན་ལ། ཁྱེད་ཀྱིས་ང་ལ་ག་རེ་བྱས་ཡིན། ངས་ར་ཧེལ་ཆེད་དུ་གཡོག་པོ་བྱས་ཡིན། ཁྱེད་ཀྱིས་ང་ལ་ག་རེ་བྱས་ནས་མགོ་སྐོར་བཏང་ཡོད་དམ་ཞེས་དྲིས་པ་རེད། ལ་བན་གྱིས་ཡ་ཀོབ་ལ། ང་ཚོ་ཡི་ལུགས་སྲོལ་ལྟར་བུ་མོ་རྒན་པ་ཆང་ས་མ་བརྒྱབ་ན་ཆུང་བ་ཆང་ས་རྒྱག་ཆོག་གི་མ་རེད། ལ་བན་གྱིས་གསུངས་པ། ལི་ཡ་ཡི་ཆང་ས་རྟེན་འབྲེལ་ཉི་མ་བདུན་ཡི་རྗེས་སུ་ངས་ཁྱེད་ར་ཧེལ་དང་མཉམ་དུ་ཆང་ས་རྒྱག་བཅུག་གི་ཡིན། ཡིན་ན་ཡང་ཁྱེད་རང་གིས་ཡང་བསྐྱར་ལོ་བདུན་ང་དང་མཉམ་དུ་གཡོག་པོ་བྱེད་དགོས་ཀྱི་ཡོད་ཞེས་གསུངས་པ་རེད། ཡ་ཀོབ་ཀྱིས་དེ་ལྟར་བྱེད་རྒྱུའི་སེམས་ཐག་གཅོད་པ་དང་། ཆང་ས་ཡི་རྟེན་འབྲེལ་བདུན་ཕྲག་གཅིག་ཡི་རྗེས་སུ་ལ་བན་གྱིས་ཁོང་ལ་སོ་སོ་ཡི་བུ་མོ་ར་ཧེལ་དང་མཉམ་དུ་ཆང་ས་རྒྱག་ཏུ་བཅུག་པ་རེད། ཡ་ཀོབ་ཀྱིས་ར་ཧེལ་དང་མཉམ་དུ་གནས་པ་དང་། ཁོང་གིས་ལི་ཡ་ལས་ར་ཧེལ་ལ་བྱམས་པོ་གནང་གི་ཡོད་པ་རེད། དེ་ནས་ཁོང་ཡང་བསྐྱར་ལོ་བདུན་ལ་བན་ལ་གཡོག་པོ་བྱས་པ་རེད། ལི་ཡ་ལ་སྤུ་གུ་མང་པོ་སྐྱེས་པ་དང་། འོན་ཀྱང་ར་ཧེལ་ལ་སྤུ་གུ་སྐྱེས་མེད་པ་རེད། དེ་ནས་དཀོན་མཆོག་གིས་ར་ཧེལ་གྱི་སྨོན་ལམ་གསན་ནས་མོ་ལ་སྙིང་རྗེ་གནང་བ་དང་། མོ་ལ་གཟུགས་པོ་འཁོར་ནས་བུ་ཞིག་སྐྱེས་པ་དང་། མོ་ཡིས་ཁོང་ཡི་མིང་ལ་ཡོ་སེབ་ཞེས་བཏགས་པ་རེད། ཡོ་སེབ་སྐྱེས་པའི་རྗེས་སུ་ཡ་ཀོབ་ཀྱིས་ལ་བན་ལ། ད་ང་སོ་སོའི་ཕ་ཡུལ་ལ་ལོག་ཏུ་བཅུག་རོགས་ཞེས་ཞུས་པ་རེད། ང་ཡི་སྤུ་གུ་དང་སྐྱེ་དམན་རྣམས་ང་ལ་སྤྲད་རོགས། ངས་དེ་ཚོ་ར་བའི་ཆེད་དུ་ཁྱེད་ལ་ལས་ཀ་དཀའ་ལས་ཤུགས་ཆེན་པོ་བྱེད་ཀྱི་ཡོད་པ་ཁྱེད་ཀྱིས་ཤེས་ཀྱི་རེད། ད་ང་ཕ་ཡུལ་ལ་ལོག་འགྲོ་གི་ཡིན། ལ་བན་གྱིས་ཡ་ཀོབ་ལ་མགོ་སྐོར་བཏང་ཡིན་ན་ཡང་། དཀོན་མཆོག་གིས་ཁོང་ལ་བྱིན་རླབས་གནང་བ་རེད། དེ་འདྲ་སོང་ཙང་ཡ་ཀོབ་ཕྱུག་པོ་ཆེན་པོ་ཆགས་པ་མ་ཟད། ཁོང་ལ་ཕྱུགས་ཟོག་མང་པོ་ཡོད་པ་དང་། གཡོག་པོ་དང་གཡོག་མོ་མང་པོ་ཡོད་པ་མ་ཟད། རྔ་མོང་དང་བོང་གུ་རྣམས་ཀྱང་མང་པོ་བྱུང་བ་རེད།